ཨོ་ད་ད་རིང་ང་ཚོ་གནས་སྐོར་ཕ་ཡུལ་ལ་གནས་སྐོར་ཉི་མ་མཐའ་མ་དེ་ཡིན། སང་ཉིན་ང་ཚོ་ད་ཕེབས་འགྲོ་གི་ཡོད། ད་རིང་ང་ཚོ་ངོ་ཤེས་པ་ཅིག་ལན་ཆི་ཞལ་ལག་ལ་ཁྲིད་སོང་། ང་ཚོ་ངོ་ཤེས་པ་བཀྲ་ཤིས་ལགས་རེད། ཁོ་རང་གི་ཞལ་ལག་ལ་ཁྲིད་སོང་། ཞལ་ལག་དཔེ་ཞིམ་པོ་འདུག་རྒྱ་མིའི་ཁ་ལག་རེད་ཤག་འདི་བའུ་ད་ཉེ་འགྲམ་ཅིག་ལ་འདུག་ཟ་ཁང་མིང་བྲིས་རྗེས་ཤེས་ཟ་ཁང་དཔེ་ཡག་པོ་འདུག་ཞིམ་པོ། ཨ་ནི་ད་ལན་ང་ཚོ་གནས་དཔེ་ཡག་པོ་བྱུང་སོང་། དམིགས་བསལ་གྱི་པཱ་ཊན་པ་ར་འདི་ལ་གནས་ཡག་པོ་ཞེ་པོ་ཅིག་འདུག་སྔོན་མ་སླེབས་མྱོང་ཡིན་ནའི་ད་ཧ་མ་གོ་ར། པ་ར་ཁུག་ཀྱོག་ཏུ་ཞེ་པོ་ཅིག་འདུག་ད་ལན་དཔེ་ཡག་པོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། ཨ་ནི་གཟིགས་གནང་རོགས་གནང་། མུ་མཐུད་ནས་ཐུགས་རྗེ་ཆེ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་དེ་ཨིས་ཏན་བུལ་འབྱོར་སོང་། ད་ཆུ་ཚོད་11་ཟེར་རེད་འདུག་ཨ་ནི་ཨིས་ཏན་བུལ་དེ་ང་ཚོ་ཊྲན་ཛིཊ་འཁེལ་ཡོད་ར། ཉི་མ་གཉིས་བསྡད་སོང་ཡོད་ར་ང་ཚོ། ཨ་ནི་ཡ་ཨིས་ཏན་བུལ་ལ། Our hotel in Asia side? No, Europe. Europe. Ah, okay. ཨ་ནི་འོ་དེ་ཨིས་ཏན་བུལ་དེ་ཕྱེད་ཀ་ཡུ་རོབ་དེ་འཁེལ་ཡོད་ཟེར་ག་ཕྱེད་ཀ་ཨེ་ཤི་ཡ་འཁེལ་ཡོད་རེད་ལ་སོ། ཨ་ནི་ད་ག་འདི་ཀོན་ཊི་ནེན་གཉིས་དེ་དེ་ཐུག་ཡོད་ས་རེད་ཨིས་ཏན་བུལ་ལ། ཨ་ནི་འོ་དེ་བྱས་ནས་མིག་སི་ཨིན་ཕུ་ལུ་ཨེན་སི་བྱས་ནས་སྙིང་རྗེ་མོ་ཡོད་ས་རེད། ཨིན་ཊེ་རེ་སི་ཊིང་འདྲ་བོ་ཅིག་ཡོད་ས་རེད་བ། ཨ་ནི་དེ་ཁོ་ཚོ་གི་ཁ་སོ་ར་དེ་ཡིན་ཡ་ཁ་ཆེ་ལུང་པ་ཡིན་པ་ཅིག་ཏོག་ཙམ་གུ་ཡངས་ཡ་ཡོད་ས་རེད། ཨ་ནི་ང་ཚོ་དེ་འདྲ་ཡུ་རོབ་སའིཌ་ལ་རེད་བ་ང་ཚོ་ཧོ་ཊེལ་དེ། ཨ་ནི་དེ་ལ་མཚོ་འདྲ་བོ་ཞིག་འདུག་དེ་ནི་ཟམ་པ་ཆེན་པོ་ཞིག་འདུག་ཟམ་པ་དེ་གི་ཕར་ནང་ངོས་ལ་ཨེ་ཤི་ཡ་བྱས། ཟམ་པ་དེ་གི་དཀྱིལ་མ་དེ་ནི་དུས་རྒྱུན་ངོས་དེ་ནི་ཡུ་རོབ་རེད་བ། ཡ་འོ་དེ་འདྲ་རེད་ཤག་ད་རིང་ང་ཚོ་འཆར་གཞི་དེ་ང་ཚོའི་ཧོ་ཊེལ་གྱི་ཉེ་འགྲམ་དེ་བ་ལ་སྐྱིད་པོ་དེ་འདྲ་ཡོད་ཟེར། གོམ་པ་རྒྱག་ས་དང་ཨ་ནི་བྷུ་ལུ་མོ་སི་ཟེར་ཅིག་ཡོད་ཟེར་དོ། ད་རིང་ང་ཚོ་འཆར་གཞི་དེ་འོ་དེ་བར་འགྲོ་ཡ་ཡིན། ཨ་ནི་ད་ཁ་ལག་ཅིག་ཟ། དེ་བྱེད་དུས་ཉི་མ་ཕྱེད་ཀ་རྫོགས་ཚར་བ་ར། ད་ད་རིང་ང་ཚོ་ཐག་རིང་པོ་མེད་པ་བྱས་འོང་འདི་བ་ཁྱབ་ཡིན། ལགས་སོ། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས། མཉེས་པོ་ཡོང་བའི་རེ་བ་ཡོད། ཡ་དེ་བྷུ་ལུ་མོ་སི་ལ་ཁོང་ཚོ་གི་ཨ་ཡ་སོ་ཕི་ཡ་གི་ལབ་དང་ཏར་ཀིཤ་གི་ཨ་ཡ་སོ་ཕི་ཡ་ལབ་ཡོད་ས་རེད། སྔོན་མ་དང་པོ་རྒྱབ་དུས་ཙམ་ནས་དུས་རབས་གསུམ་པ་དེ་བ་རྒྱབ་རྒྱུ་རེད་དོ། འོ་དེ་མིང་དང་པོ་དེ་མེ་གལ་ཨེ་ཀ་ལེ་སི་ཡ་འདྲ་བོ་ཅིག་ལབ་འདུག་དེ་བིག་ཅར་ཆི་ལབ་དགོས་རེད་ཟེར་གི་འདུག་འདི་ལ་ཡང་ཧེ་གི་ཡ་སོ་ཕི་ཡ་གི་ལབ་འདུག་ཨ་ནི་ལ་ཏིན་གི་ས་ནི་ཀ་སོ་ཕི་ཡ་ལབ་དགོས་རེད་ཟེར་གི་འདུག་ཨ་ནི་ར་ཤན་གི་ཧོ་ལི་ཝིས་ཌམ་དང་ཨ་ནི་སི་པེ་ནིཤ་གི་སན་ཏ་སོ་ཕི་ཡ་ལབ་དགོས་རེད་ཟེར། འདི་ས་ཆ་དེ་རང་རང་ལ་འདི་མོ་སི་ཐེངས་མ་གསུམ་ཙམ་བརྒྱབ་པ་རེད་ཟེར་གི་འདུག་དང་པོ་ལྟེ་བ་བྱས་ནས་ཡེ་ཤུ་ལྷ་ཁང་བྱས། གཞུག་གུ་མོ་སི་དུ་བསྒྱུར་རྒྱུ་ཡིན་ས་རེད། ཡ་ཨ་ནི་ཧོ་ཊེལ་བུ་ཀིང་གནང་དུས་ཙམ་གཟབ་གཟབ་བྱེད་དགོས་འདུག་ད་དེ་བ་ཁོང་ཚོས་སི་ཀེམ་བྱེད་ཀྱི་འདུག་ད་ང་ཚོ་ཧོ་ཊེལ་འདི་booking.com ནས་བྱེད་དུས་ཙམ་ནས་ཧོ་ཊེལ་དང་པོ་གཞན་དག་ཅིག་སྤྲད། ཕ་གིར་སླེབས་དུས་ཙམ་ནས་ཨོ་སྦྱིན་བདག་གཅིག་པ་རེད་ལབ་ནས་ཧོ་ཊེལ་ཁོ་རང་བུ་ཀིང་བྱེད་རྒྱུ་དེ་ལ་མིན་པ་ཅིག་གཞན་དག་ཅིག་ལ་བཀྱག་སོང་ཨ། ཁོ་ཚོས་ང་ཚོ་ཧོ་ཊེལ་དེ་འདིར་དེ་ཨ་ལི་ས་ཧོ་ཊེལ་ཟེར་ཏེ། ཨ་ནི་གཞུག་གུ་ཟླ་བ་གཉིས་རྗེས་ལ་ཕ་ཆུ་དེ་གའི་བིལ་བཏང་ཡ་བྱས་པ། ང་ཚོ་ལ་ཧོ་ཊེལ་གཉིས་ཀྱི་ཅིག་ཆགས་བྱས་སོང་། འོ་དེ་འདྲ་བྱེད་ཀྱི་འདུག་འདི་འདྲ་ཀོ་མོན་རེད་ཟེར་གི་འདུག་ཨིས་ཏན་བུལ་ལ་སི་ཀེ་མར་འདི་འདྲ་ཡོད་ཟེར་གི་འདུག What it's called? This is winter tea, winter tea. Winter tea. Winter tea. Yes, this is winter tea. This is for sleeping. For sleeping, oh. Yeah, this one for, look, excuse me. Relax tea. Relax tea. Organic. People buy this a lot. This is natural organic because my grandfather was a doctor for herbal. Yes, no chemical, organic, all handmade, nice and fresh. All fresh, all fresh. All fresh. Fresh, very good quality. And this is for slimming. དེ་འོ་ད་ཁོ་ཚོས་ཟེར་ཡ་བྱས་ན་སུ་པར་མར་ཀེཊ་ད་འཛམ་གླིང་ནས་རྙིང་ཤོས་འདི་རེད་ཟེར་གི་འདུག་ཨ་ནི་ཚོང་ཁང་འདི་སུ་པར་མར་ཀེཊ་འདི་ད་ཁོ་ཚོ་ལ་གྷི་རེན་བ་ཛར་འདྲ་བོ་ཅིག་ཟེར་གི་འདུག་ཨ་ནི་ཁོ་རང་ཚོ་གི་ལུང་པའི་སྐད་ལ་ཀ་པ་ལ་ག་རེ་ཅིག་ཟེར་གི་འདུག་ང་དྲན་གི་མི་འདུག་དེ་ཁོ་ཚོ་གི་ ཊར་ཀི་ཤི་སྐད་ལ་ཐོག་བཀབ་ཀྱོག་ཐོག་བཀབ་ཀྱོག་ཟེར་བ་རེད་ཟེར་འདུག་ད་ཐོག་ཁ་ཡོད་རྒྱུ་རུཕ་ཡོད་རྒྱུ་རེད་བ། ཨ་ནི་ད་འདི་རྒྱབ་ཡ་དེ་དུས་རབས་གསུམ་པ་བཞི་པ་དེ་འདྲ་ལ་བརྒྱབ་པ་རེད་ཟེར་འདུག་ཨ་ནི་འཛམ་གླིང་ནི་རྙིང་ཤོས་དང་ཆེ་ཤོས་རེད། ཨ་ནི་2014ལ་ཊུ་རིསི་མང་ཤོས་སླེབས་པ་རེད་ཟེར་འཛམ་བུ་གླིང་ནས། འོ་ད་འདི་ནང་ལོགས་ལ་ཨ་ནི་རྒྱན་ཆ་འདྲ་བོ་དང་ད་དེ་ཊར་ཀི་ཤི་ལ་དེ་ཁྲོམ་སེ་སྐད་གྲགས་ཆེན་པོ་ར། ཨ་ནི་ཁྲོམ་སེ་བཙོང་མཁན་དང་ཨ་ནི་སྣ་མིན་སྣ་ཚོགས་འདུག་ད་འདི་ནང་ལོགས་ལ་ཨ་ནི་དངུལ་ཆས་འདྲ་བོ་དང་དེ་འདྲས། ཨ་ནི་ཡིན་ནའི་ཟེར་ཡ་བྱས་ན་ཁྲོམ་སེ་འདྲ་བོ་དེ་ཚོ་ཉོ་ཡ་ཡིན་ན་དེ་ནི་ཉོ་ཆ་མ་རྒྱབ་ཟེར་གི་འདུག་གོང་ཆེ་ཤོར་གི་རེད་ཟེར། ཕྱི་ལོགས་ལ་ཡག་ག་ཡོད་རེད། དེ་འདྲས་ཟེར་གི་འདུག་ལགས་སོ། འདི་ང་ཚོ་དེ་སུ་ལེ་མ་ནི་ཡ་མོ་སི་ཀི་ལབ་ཀྱི་རེད། འདི་རྒྱལ་པོ་འདི་གིས་ཁོ་རང་གི་བུ་གི་དྲན་གསོ་ཆེད་དུ་བརྒྱབ་པ་རེད་ཟེར་གི་འདུག་འདི་མོ་སི་ཀི་འདི་དཔེ་ཡག་པོ་བརྒྱབ་དུས་ཙ་ནས་ཨ་ནི་རྒྱལ་པོ་འདི་གིས་རྗེས་མ་ཨ་ནི་ཁོ་རང་ཤི་སོང་ནས་ཁོ་རང་ལ་ཨ་ནི་གཅིག་བརྒྱབ་པ་ཟེར་ལབ་ནས་ཨ་ནི་ཡིན་ད་འདི་རྒྱལ་པོ་སུ་ལེ་མན་ཁོ་རང་ཆེད་དུ་བརྒྱབ་རྒྱུ་ཡིན་ས་རེད། འདི་ཌོམ་འདྲ་བོ་ཞིག་འདུག་འོ་འདི་ལ་འདི་རྒྱལ་པོ་འདི་ག་ཅིག་རྒྱལ་པོ་དང་བཙུན་མོ་འདི་ག་ཅིག་ཡོད་ས་རེད། ཨ་ནི་འདི་མོ་སི་ཆེན་པོ་འདི་རང་འདི་ཁོ་རང་བུའི་དྲན་གསོ་བརྒྱབ་པ་རེད། དུས་རབས་15ལྟེ་བ་ལ་རེད་དོ། ཨ་ནི་འདི་ས་ཆ་འདི་ནི་ད་ཨིས་ཏན་བུལ་གྱི་བིའུ་དཔེ་ཡག་པོ་མཐོང་གི་འདུག་འདི་ནི་མ། ཨ་ནི་ད་འདི་ཚོ་ཁོ་རང་ཚོ་གི་མོ་སི་འདི་ཚོ་དཔེ་དེ་ཨིན་ཊེ་རེ་སི་ཊིང་ཅིག་ལ་འདི་རེད་དོ། ད་འཛམ་བུ་གླིང་གི་ནང་ལོགས་རང་ལ་སྔོན་མ། ད་དང་པོ་དེ་འདྲའི་ཨར་ཀི་ཊེག་ཅར་ད་དེ་འདྲའི་བིལ་ཌིང་ཆེན་པོ་དེ་འདྲའི་རྒྱབ་ཡ་དེ་འདྲའི་དེ་བ་ནི་འགོ་བཙུགས་རྒྱུ་འདྲ་བོ་རེད་དོ། ཨོ་ཊོ་མན་ཨེམ་པ་ཡར་རེད་ཅེས་ཟེར་གི་འདུག་དུས་རབས་15དེ་བ་ནི་ད་དེ་བ་ཨོ་དེ་ནི་མང་པོ་རྒྱབ་ཡོད་ས་རེད།